ད་ཤེས་རིག་ལས་ཁུངས་ཀྱི་ཟབ་སྦྱོང་འདི་གལ་ཆེན་པོ་ཞེ་པོ་བྱས་བྱས་འདུག་རྣམ་པ་ཚོར་ཡ་གོ་སྒྲིག་ཞུས་པ་རེད། གོ་སྒྲིག་ཞུ་དགོས་དོན་གཙོ་བོ་དེ་ད་ང་རང་ཚོ་དགེ་རྒན་རྣམ་པ་གི་བོད་ཡིག་གནས་ཚད་ཡར་རྒྱས་བཏང་ཡག་གི་ཆེད་དུ་འདུག་གོ་སྒྲིག་གནང་ཡོད་རེད་བ། གོ་སྒྲིག་གནང་བ་འདི་བརྒྱུད་བྱས་ནས་དེ་རིང་རྣམ་པ་ཚོས་ཀྱི་དེ་མྱོང་ཚོར་གསུང་གནང་ཡ་ནང་ལ་ཡ་ད་ཟབ་སྦྱོང་འདི་ཕན་ཐོགས་པོ་ཞེ་པོ་ཅིག་བྱུང་ཡོད་པ་དང་། ཨ་ནི་མ་འོངས་པ་ལ་ཡིན་པ་ཡིན་ནའི་ཟབ་སྦྱོང་འདིའི་རིགས་འདི་དགོས་གལ་ཡོད་པ་ཅིག་འདི་འདྲས་ཀྱི་དགོངས་ཚུལ་གསུངས་གནང་སོང་། ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་དུས་ཙང་ནས་ཨ་ནི་འདིའི་ཐོག་ལ་ཡ་གཙོ་བོ་མི་སློབ་ཁྲིད་གནང་མཁན་རྒན་ལགས་རྣམ་པ་ལ་ཡ་ངས་གོ་སྐབས་འདི་བརྒྱུད་བྱས་ནས་བཀའ་བློན་མིང་ཐོག་ནས་རེད། ད་ག་ནང་བཞིན་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་བྱས་ནས་རྒན་ལགས་རྣམ་པ་ཚང་མ་ལ་ཡ་བཀའ་དྲིན་ཆེ་ཟེར་བྱས་ནས་ཞུ་ཡ་ཡིན། ད་ང་ཚོ་སྦྱོང་བརྡར་རིགས་ག་རེ་ཡིན་པ་ཡིན་ནའི་རེད་བ། ད་ག་རེ་ཡིན་པ་ཡིན་ནའི་ད་ཉི་མ་10་རིང་ལ་ཡ་རྣམ་པ་ཚོ་ལ་རྒན་ལགས་རྣམ་པ་ཚོས་ཟབ་ཁྲིད་གནང་ཡོད་རེད། ཟབ་ཁྲིད་གནང་བཞག་པ་འདི་ད་ཉི་མ་10་གཞུག་ལ་ཡ་དེ་རིང་ནས་ད་ག་རེ་ད་མཚམས་བཞག་པ་སོང་རེད། དེ་མ་ཡིན་པ་བྱས་བྱས་ཟབ་ཁྲིད་གནང་བ་འདི་གི་ཐོག་ལ་མུ་མཐུད་ནས་འདི་ལ་ཡ་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་དཔེ་རེད་འདུག་ལ། ང་ཚོ་སློབ་གྲྭའི་ནང་ལ་ཡིན་པ་ནི་རྒན་ལགས་རྣམ་པ་ཚོས་ཀྱི་ཕྲུ་གུ་ཚོ་ལ་ཡ་རང་སྦྱོང་བསྐུར་བའི་ཁ་ཐུག་ལ་ཁོ་རང་ཡང་ནས་ཡང་དུ་སྦྱང་དགོས་འདུག་ལ། འདི་ནང་བཞིན་རྣམ་པ་ཚོ་ཡིན་པ་ཡིན་ནའི་ཟབ་སྦྱོང་ནང་ལ་ཡ་ག་རེ་ཟབ་ཁྲིད་གནང་བ་འདི་གའི་འདི་གི་ཐོག་ལ་ཡ་ཨ་ནི་མུ་མཐུད་ནས་སྦྱོང་བརྡར་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་སྦྱོང་བརྡར་གནང་ཨ་ནི་འདིའི་ཐོག་ལ་ཡ་ཅིག་གི་དོགས་འདྲི་ཡོད་ནའི་རེད། ག་རེ་ཡོད་པ་ནའི་འདི་ཚོ་ཕར་ཚུར་ཡང་ནང་ཁུལ་ཕར་ཚུར་བསམ་ཚུལ་བརྗེ་རེས་གནང་ཡ་དང་འདི་ཚོ་བྱས་བྱས་ནས་གང་ལྟར་སྦྱོང་བརྡར་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་འདི་འདྲས་ཀྱི་ཐོག་ནས་ད་དམིགས་ཡུལ་བཞག་ཡ་དེ་ག་རེ་ཟེར་ན། ད་རྣམ་པ་ཚོ་གི་དེ་སྦྱོང་བརྡར་གནང་ཡ་དེ་གས་དེ་ཚང་མ་སོ་སོ་གཅིག་པོ་དོན་དག་མ་ཡིན་པ་སོ་སོ་སྒེར་ལ་ད་ཉི་མ་10་ལ་ཕན་ཐོགས་བྱུང་རེད་བ། ད་ཤེས་པ་སོ་སོ་སྒེར་ལ་ཕན་ཐོགས་བྱུང་བ་དེ་ཞོར་ལ་ཡ་ག་རེ་ག་རེ་ཆེད་དུ་རེད་ཟེར་ལབ་པ་ཡིན་ན་སློབ་ཕྲུག་ཚོ་གི་ཆེད་དུ་རེད་བ། ད་ཁྱེད་རང་ཚོ་འོག་ལ་ཡ་སློབ་སྦྱོང་བྱེད་མཁན་ཕྲུ་གུ་ཚོ་གི་ཆེད་དུ་རྣམ་པ་ཚོ་དེ་ཟབ་སྦྱོང་སྦྱང་ག་གནང་ག་ཕེབས་རེད། མ་གཞི་སོ་སོ་གཅིག་པོ་ལ་ཡ་ཤེས་ཡོན་རག་ཡ་གཅིག་གི་དོན་དག་ལ་ཡ་ཕེབས་ཡོད་མ་རེད་བ། དེ་འདྲ་སོང་ཙང་འདི་ཡིས་སློབ་ཕྲུག་ཚོ་གི་ཁེ་ཕན་དང་སློབ་ཕྲུག་ཚོ་གི་མ་འོངས་ཀྱི་ཆེད་དུ་བྱེད་ཀྱི་ཡོད་ཐུགས་ལ་དགོངས་ནས་ཟབ་སྦྱོང་ནང་ལ་ཡ་མཉམ་ཞུགས་གནང་ནས་ག་རེ་ཟེར་དགོས་རེད། ད་སྦྱང་བརྩོན་གནང་བ་འདི་གས་འདི་མུ་མཐུད་ནས་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དེ་ནས་གཅིག་འདི་ག་རེ་ད་ལྟ་ང་ཚོ་ད་དཔེར་ན་རྣམ་པ་ཚོ་ཡིན་པ་ཡིན་ན་དགེ་རྒན་གྱི་འདི་ནང་ལ་ཡ་ལས་ཀའི་ནང་ལ་ཡ་དངོས་སུ་ཞུགས་ཡ་འདི། དེ་ང་རའི་ལྟ་ཚུལ་དང་སྤྱི་ཚོགས་ཀྱི་ལྟ་སྟངས་ནང་བྱས་པ་ཡིན་ན་འདི་འཚོ་བ་སྐྱེལ་ཡ་བཟོ་འདྲ་ཅིག་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་འདི་རྣམ་པ་ཚོས་འདི་ལས་ཀ་གཞན་དག་དང་འདྲ་གི་མ་རེད་བསམ་གྱི་འདུག་ངས། སོ་སོ་འཚོ་བ་སྐྱེལ་ཡ་དང་ལས་ཀ་གཞན་དག་འཚོལ་ཡ་ཡིན་པ་ཡིན་ན་གོ་སྐབས་ག་པར་ཡིན་ནའི་ཕྱིན་བཞག་ན་འགྲིག་རེད་བ། ཡིན་ནའི་དགེ་རྒན་གྱི་ལས་དོན་འདི་མི་རིགས་གཅིག་གི་གནས་དང་མ་གནས་དང་། མི་རིགས་དང་རྒྱལ་ཁབ་ཅིག་གི་ཁ་ཕྱོགས་འདི་ག་པར་འགྲོ་དང་མ་འགྲོ་ཟེར་ཡ་འདི། སྤྱི་ཚོགས་འདི་གི་ཤེས་ཡོན་ལ་རག་ལས་ཡོད་རེད་བ། དེ་འདྲ་སོང་ཙང་སྤྱི་ཚོགས་འདི་གི་ཤེས་ཡོན་དང་མི་རིགས་འདི་གི་ཤེས་ཡོན་འདི་ག་འདྲས་ཅིག་འགྲོ་མ་འགྲོ་ཁ་ཕྱོགས་ག་པར་ཅིག་ལ་ཁྲིད་མ་ཁྲིད་ཟེར་ཡ་དེ་དགེ་རྒན་ཚོ་ལ་རག་ལས་ཡོད་རེད་བ། དེ་འདྲ་སོང་ཙང་དགེ་རྒན་ཟེར་ཡ་དེ་ཧ་ལས་པའི་ད་གལ་ཆེན་པོ་ཅིག་ཆགས་བསྡད་ཡོད། དེ་འཚོ་བ་དང་གླ་ཆ་ལེན་ཡ་དང་དེ་གཅིག་པོ་མ་རེད་བ། ལྷག་པར་དུ་ང་རང་ཚོ་ཡིན་ན་འཐབ་རྩོད་བྱེད་མཁན་ཅིག་མི་རིགས་ཅིག་ཡིན་པའི་ཆ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དང་། བོད་ནང་ལ་ཡོད་མཁན་བོད་མི་ཚོའི་གི་དཀའ་སྡུག་དང་རེ་བ་དེ་གའི་སེམས་ལ་བཅངས་ནས་དུས་དང་རྣམ་པ་ཀུན་ཏུ་སོ་སོའི་ལས་འགན་འདི་བསྒྲུབས་པ་ཡིན་ན་དེ་མི་རིགས་ཀྱི་ཞབས་འདེགས་རེད། ཞབས་འདེགས་སྒྲུབ་དགོས་རེད། རྒྱལ་བ་རིན་པོ་ཆེའི་བཀའ་ཡིན་ནའི་ད་ག་རང་རེད། དེ་ཚོ་རྣམ་པ་ཚོ་ཕྱག་ལས་གནང་བའི་ཁ་ཐུག་ལ་ཡ། དགེ་རྒན་གྱི་ཕྱག་ལས་འདི་དངོས་གནས་ངས་མི་རིགས་གཅིག་ལ་ཡ་ཞབས་འདེགས་སྒྲུབ་ཀྱི་ཡོད་བསམ་པའི་གི་སེམས་ཤུགས་འདི་བསྣམས་ནས་ད་ལྟ་བར་དུ་གནང་གི་ཡོད་རེད་ལ། མུ་མཐུད་གནང་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་། ཤེས་ཡོན་སྲིད་བྱུས་ནང་ལ་ཡིན་པ་ཡིན་ནའི་རེད། ང་ཚོ་ད་ག་རང་རེད་བ། དགེ་རྒན་དབུས་སུ་བཞག་པའི་གི་ཤེས་ཡོན་གྱི་སྲིད་བྱུས་ལམ་སྲོལ་ཅིག་ཡོད་རེད། ང་ཚོ་འདི་ལ་བཞག་ཡོད་རེད་བ། དགེ་རྒན་ཟེར་མཁན་དེ་རྩ་ཆེ་ཤོས་དེ་རེད། དགེ་རྒན་དེ་ཤེས་སྤྱོད་བཟང་པོ། དངོས་གནས་ཤེས་ཡོན་གནས་ཚད་ཡག་པོ་ཡོད་པ། སྤྱོད་ལམ་ཡག་པོ་ཡོད་པ། ཕུན་སུམ་ཚོགས་པ། མི་ཕུན་སུམ་ཚོགས་པ་ཅིག་ཡོད་པ་ན་དེའི་ཆ་རྐྱེན་དེ་དགེ་རྒན་དེ་ལ་ཚང་དགོས་ཀྱི་རེད་ཟེར་ཡ་གི་འདི་འདྲའི་གི་ཆ་རྐྱེན་ཚང་བའི་དགེ་རྒན་དེ་དབུས་སུ་བཞག་པའི་གི་ཤེས་ཡོན་སྲིད་བྱུས་ལམ་ལུགས་བྱས་ན་འདི་འདྲ་ཅིག་བཞག་ཡོད་རེད་བ། ད་ཡིན་ནའི་འདི་འདྲའི་གི་ཤེས་ཡོན་སྲིད་བྱུས་འདིའི་འོག་ལ་ཡ་ཨ་ནི་རྣམ་པ་ཚོས་སློབ་ཁྲིད་གནང་བའི་ཁ་ཐུག་ལ་ཡིན་པ་ཡིན་ནའི་ཨ་ནི་ཡང་སློབ་ཕྲུག་དབུས་སུ་བཞག་ནས་ཡང་སློབ་ཁྲིད་གནང་དགོས་ཀྱི་ཡོད་རེད། ང་ཚོ་ཤེས་ཡོན་སྲིད་བྱུས་ནང་ལ། དེ་འདྲ་སོང་ཙང་འདི་དུས་ད་སློབ་ཕྲུག་འདི་གཙོ་བོར་བཞག་པའི་ཐོག་ནས་གནང་གི་ཡོད་དུས་ཙང་ནས། ད་ལྟ་མི་རྒན་ལགས་རྣམ་པ་ཚོ་གིས་རྣམ་པ་ཚོ་ལ་སློབ་ཁྲིད་གནང་བའི་ཁ་ཐུག་ལ་ཡ་ཞེ་པོ་ཅིག་ཐུགས་བརྩེ་བ་བྱས་ནས་ནང་ཚོགས་ཞེ་པོ་བྱས་ནས་ཁྱེད་རང་ཚོ་ཞེ་པོ་ཅིག་བདེ་པོ་ཡོང་ཡ་དང་ཁྱེད་རང་ཚོ་གནས་ཚད་མར་བབས་བཏང་ནས་བྱས་དུས་ཚང་མ་དགེ་རྒན་གྱི་ཐབས་ལམ་རེད་དོ། དེ་འདྲ་སོང་ཙང་རྣམ་པ་ཚོ་གིས་ཡིན་པ་ཡིན་ནའི་ཕ་གིར་སོ་སོ་སློབ་ཁྲིད་གནང་བའི་ཁ་ཐུག་ལ་ཡ་དངོས་གནས་དགེ་རྒན་གྱི་དབུས་སུ་བཞག་པའི་ཤེས་ཡོན་ལམ་སྲོལ་འདིའི་འོག་ནས་ཨ་ནི་སློབ་ཕྲུག་དབུས་ལ་བཞག་པའི་གི་སློབ་ཁྲིད་བྱས་པའི་སྐབས་ལ་ཡ་འདི་འདྲ་ཞིག་དགོས་ཀྱི་རེད་བསམ་པའི་གི་ཨ་ནི་ཕྱག་ལས་གནང་བའི་ཁ་ཐུག་ལ་ཡ་ ཨ་ནི་ལག་ལེན་ཐོག་ལ་ཡ་འཛུལ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། དེ་འདྲས་ཅིག་ཐུགས་ལ་བཞག་རོགས་གནང་། ཨ་ནི་ང་ཚོ་ཤེས་རིག་ལས་ཁུངས་ཐོག་ནས་ཡིན་པ་ཡིན་ནའི་ད་ལྟ་ང་ཚོ་ཤེས་ཡོན་སྲིད་བྱུས་ཐོག་ལ་ཡ། ད་ང་ཚོ་ཤེས་ཡོན་སྲིད་བྱུས་དེ་གཙོ་བོ་བོད་ཀྱི་སྐད་ཡིག་གཙོ་བོར་གཞི་ལ་བཞག་པའི་ཐོག་ནས་ཨ་ནི་འགྲོ་བསྡད་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ད་དཔེར་ན་རྣམ་པ་ཚོ་སྤྱི་ཚོགས་ཚན་རིག་དང་དེ་ཚོ་འཛིན་གྲྭ་ནས་ཡར་འཕར་རིམ་བཞིན་དུ་བོད་ཡིག་ནང་ལ་ཡར་ཁྲིད་དགོས་ཡ་འདི་འདྲས་ཆགས་ཀྱི་ཡོད་དུས་ཙང་ནས་རྣམ་པ་ཚོ་བོད་ཡིག་ཐོག་ལ་ཡར་ཤུགས་རྒྱབ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་བོད་ཡིག་གཙོ་བོ་ལ་བཞག་པའི་ཤེས་ཡོན་སྲིད་བྱུས་འདི་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ད་ང་ཚོའི་གི་ཤེས་ཡོན་སྲིད་བྱུས་ཀྱི་དགོས་དམིགས་ག་རེ་རེད་ཟེར་བྱས་ལབ་དུས་དགོས་དམིགས་བཞི་ཡོད་རེད། འདི་འདི་རེད། རྒན་ལགས་རྣམ་པ་གིས་ཤེས་ཡོན་སྲིད་བྱུས་བྱེད་དགོས་ཡ་དམིགས་ཡུལ་འདི་རེད། དགོས་པ་རྒྱུ་མཚན་འདི་འདྲ་འདི་འདྲ་རེད་ཟེར་ཡ་ཙམ་མ་ཡིན་པའི། ཤེས་ཡོན་སྲིད་བྱུས་དེ་དངོས་སུ་ལག་བསྟར་གནང་བའི་ཁ་ཐུག་ལ་ཡ་ཨ་ནི་དགེ་རྒན་ཚོས་ཕྱག་བསྟར་ག་འདྲས་གནང་དགོས་རེད་ཟེར་བྱས་འདི་འདྲའི་ཐོག་ལ་ཡ་ང་ཚོ་ད་ལྟ་ཤེས་རིག་ལས་ཁུངས་ཡིན་ནའི་འདིའི་ཐོག་ལ་ཡ་ཤུགས་རྒྱག་ཡ་དང་། ང་ཚོས་འདིའི་ཐོག་ལ་ཡ་དགེ་རྒན་རྣམ་པ་ཚོས་ད་ཤེས་ཡོན་སྲིད་བྱུས་འདི་གཞི་ལ་བཞག་པའི་ཐོག་ནས་སྤུ་གུ་ལ་ཡ་དངོས་སུ་སློབ་ཁྲིད་བྱེད་པའི་ཁ་ཐུག་ལ་ཡ་ག་འདྲས་བྱེད་དགོས་རེད་ཟེར་ཡ་འདི་འདྲའི་ཐོག་ལ་ཡ་ཐབས་ལམ་དང་འདི་འདྲའི་གི་ང་ཚོ་ཅིག་ལག་དེབ་ཅིག་བཟོ་ཡ་གི་ང་ཚོ་འཆར་གཞི་བཏིང་གི་ཡོད་ད་ལྟ། འདི་ད་ང་ཚོ་ཚོགས་ཆུང་བཙུགས། ཚོགས་ཆུང་འདི་གི་འདི་གནང་བྱས་འདིའི་ཐོག་ལ་ཡ་ཁྱད་ལས་པ་འདི་འདྲས་བཙུགས་བྱས་ནས་ཨ་ནི་ད་དངོས་གནས་དགེ་རྒན་ཚོས་སློབ་ཁྲིད་གནང་བའི་ཁ་ཐུག་ལ་ཤེས་ཡོན་སྲིད་བྱུས་གཞི་ལ་བཞག་པའི་ཐོག་ནས་ག་འདྲས་བྱེད་དགོས་རེད་ཟེར་ཡ་གི་ལག་ལེན་བསྟར་ཡ་འདི་གའི་འདིའི་ཐོག་ལ་ཡ་ཅིག་ང་ཚོས་དེབ་ཆུང་བཟོ་ཡ་དང་འདི་འདྲས་ཀྱི་འཆར་གཞི་འདྲ་བོ་ཞིག་བསྒྲིགས་བསྡད་ཡོད། འདི་འདྲ་སོང་ཙང་འདི་འདྲས་བྱུང་བ་ཡིན་ན་ཨ་ནི་མ་འོངས་རྣམ་པ་ཚོ་ལ་ཡ་འདི་འདྲས་ལག་བསྟར་གནང་ཡ་ཐོག་ལ་ཡ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་འདི་འདྲ་སོང་ཙང་མ་འོངས་པ་ང་ཚོ་མུ་མཐུད་ནས་འབྲེལ་བ་ཡོང་གི་རེད་ལ། འདི་འདྲའི་ཐོག་ལ་ང་ཚོས་ཤུགས་རྒྱག་ཡ་ཡིན། ཨ་ནི་གཙོ་བོ་ད་འདི་རེད་ལ། ང་ཚོ་ད་ད་ལྟ་ད་ཅི་རྒན་ལགས་ཀྱིས་རོབ་གསུངས་ཏེ་ད་ང་ཚོ་གཙོ་བོ་བོད་ནང་ལ་ཡོད་མཁན་གྱི་སྤུ་གུ་ཚོ་དཀའ་སྡུག་ག་ཚོད་མྱོང་གི་འདུག་ར། རྒྱ་ནག་ནང་ལ་ཡ་བཅའ་སྡོད་སློབ་གྲྭ་བརྒྱབ་བྱས་ནས་སྤུ་གུ་དང་ཁ་བྲལ་བྱས་ནས་སོ་སོའི་གི་སྐད་ཡིག་དང་སོ་སོའི་རིག་གཞུང་དང་འདི་འདྲས་ད་གང་ལྟར་རྒྱ་ནག་གཞུང་གི་སྲིད་བྱུས་འདི་ང་ཚོའི་བོད་ཀྱི་མི་རིགས་འདི་རྩ་མེད་བཟོ་ཡ། མི་རིགས་རྩ་མེད་བཟོ་ཡ་འདི་གཙོ་བོ་མི་རིགས་གནས་དང་མ་གནས་འདི་སྐད་ཡིག་རེད་བ། ད་གཙོ་བོ་འདི་སྐད་ཡིག་མ་རེད་བ། ང་ཚོ་སྤྱི་ཚོགས་ནང་ལ་གཅིག་འགྲོ་དུས་མི་གཅིག་གི་བར་ལ་ཡ་ཁྱད་པར་འདི་ང་ཚོ་སྤྱི་ཚོགས་ནང་ལ་ཕྱིན་པ་ཡིན་ན་ང་ཚོ་འདྲ་བོ་གདོང་པ་འདྲ་བོ་ང་ཚོ་འདྲ་བོ་ཡོད་པ་འདི་འདྲ་མང་པོ་འདུག་བ། རེད་བ། ང་ཚོ་ནང་བཞིན་གྱི་ད་ཅིག་བྱང་ཤར་ཁུལ་ཡིན་ནའི་རེད། ང་ཚོ་ནང་བཞིན་མི་རིགས་འདྲ་བོ་ད་མང་པོ་ཡོད་ར། ཡིན་ནའི་མི་རིགས་ཀྱི་ཁྱད་པར་དེ་ག་ནས་སྟོན་ཐུབ་འདུག་ལབ་དུས། ཁ་ནས་མར་སྐད་ཆ་བཤད་ཡོང་དུས་ཨ་ནི་གཞི་ནས་བོད་པ་ཡིན་ད་གཞན་པ་ཡིན་མིན་དེ་ཤེས་དབྱེ་བ་ཕྱེ་ཐུབ་འདུག་ཁྱད་པར་དེ་དཔྱད་ཐུབ་འདུག་དེ་འདྲ་སོང་ཙང་མི་རིགས་ཀྱི་སྐད་ཡིག་དེ་སྲོག་རྩ་ཡིན་དུས་ཙམ་པ་ནས་ད་རྒྱ་ནག་གཞུང་གིས་བོད་ནང་ལ་ཡ་བོད་ཀྱི་སྐད་ཡིག་རྩ་མེད་བཟོ་ཡ་གི་དེ་འདྲས་ཀྱི་སྲིད་བྱུས་ལག་བསྟར་བྱས་བྱས་ནས་བཅའ་སྡོད་སློབ་གྲྭའི་ནང་ལ་ཡ་སྤུ་གུ་ཆུང་ཆུང་ནས་ཁྲིད་བཞིན་ད་ང་ཚོ་དཀའ་ངལ་ག་ཚོད་འདུག་རེད་བ། ད་ཉེ་ལམ་ད་ལྟ་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཨ་ནི་ཡར་ཐོན་གྱི་ཨ་ནི་ཁྲིམས་ཡིག་ཡིན་ཟེར་བྱས་ནས་ཁྲིམས་ཡིག་གཏན་འབེབས་བྱས་བྱས་ནས་ད་སྤྱི་ཟླ་7་པའི་ཚེས་1་ནས་དངོས་སུ་ལག་བསྟར་བྱེད་དགོས་རེད། ད་ལག་བསྟར་བྱེད་ཡ་དེའི་ནང་ལོགས་ལ་ཡ་གཙོ་བོ་ག་རེ་རེད། ད་གཙོ་བོ་དེ་སློབ་གྲྭ་ཁག་ནང་ལ་ཡིན་པ་ཡིན་ན་ཆུང་དུས་ནས་རྒྱ་ཡིག་ནང་ལ་ཁྲིད་ཡ། བསམ་བློ་ཡིན་ནའི་རྒྱ་ཡིག་བསམ་བློ་བཟོ་ཡ་འདི་འདྲས་བྱེད་ཀྱི་འདུག་དམར་ཤོག་གི་ལྟ་གྲུབ་བསླབ་དགོས་ཡ། འདི་འདྲས་དང་ད་ག་ནང་བཞིན་མི་རིགས་ཡིན་པ་ཡིན་ན་བོད་པ་མ་ཡིན་པ་མཉམ་དུ་གཉེན་སྒྲིག་བྱེད་ཡ། འདི་ཚོ་ལ་ཡ་ཁོང་ཚོས་ཀྱི་ཁོར་ཡུག་བསྐྲུན་ཡ། རོགས་སྐྱོར་བྱེད་ཡ། འདི་འདྲས་བྱས་བྱས་ནས་གང་ལྟར་ད་སྔོན་མ་ཡིན་ན་བོད་ནང་ལ་ཡ་ཉེས་རྡུང་དང་མི་གསོད་དྲག་པོ་བྱས་བྱས་ནས་བྱེད་དུས་ཙང་ནས་གླགས་ཁ་གི་མེད་དུས་ད་ཁྲིམས་ཀྱི་འོག་ནས་ད་བོད་པའི་གི་ཆོས་དང་རིག་གཞུང་སྐད་ཡིག་མེད་པ་བཟོ་ཡ་གི་སྲིད་བྱུས་ལག་བསྟར་བྱེད་ཀྱི་འདུག་ད་འདི་འདྲས་ཀྱི་ལག་བསྟར་བྱེད་པའི་ཁ་ཐུག་ལ། ད་ང་ཚོའི་བོད་ནང་དངོས་སུ་གལ་བྱེད་ཐུབ་ཡ་ཡོད་མ་རེད་དེ། ཡིན་ནའི་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་ཚོས་ཀྱིས་ཨ་ནི་སོ་སོའི་གི་ཆོས་དང་རིག་གཞུང་ལྷག་པར་དུ་སྐད་ཡིག་དེ་གལ་ཆེན་པོ་ཞིག་ཡིན་དུས་ཙམ་པ་ནས་འདི་ལ་ཡ་ད་ང་ཚོའི་སྐད་ཡིག་དེ་སྲུང་སྐྱོབ་བྱེད་ཡ་ཐོག་ལ་ཡ་ང་ཚོས་ཤུགས་སྔོན་མ་ལས་ལྷག་ཙམ་རྒྱབ་དགོས་ཡ་གི་དུས་ཚོད་ཅིག་རེད་དོ། ད་བོད་ནང་རྣམ་པ་ཚོ་ཕྱག་ལས་གནང་བའི་ཁ་ཐུག་ལ་ཡིན་མིན་བོད་ནང་བོད་མི་ཚོའི་སྤུ་གུ་ཚོ་བཅའ་སྡོད་སློབ་གྲྭ་ནང་ཕྱིན་བྱས་ཕ་མ་དང་ཁ་བྲལ་ནས་འདི་འདྲ་བསྡད་པའི་གི་དཀའ་ངལ་འདི་འདྲ་འདུག་ད་ང་ཚོའི་སྤུ་གུ་འདི་གས་འདི་ལ་ད་ང་ཚོ་བསླབ་ཡག་གི་གོ་སྐབས་འདུག་སྤུ་གུ་ཚོ་ལ་ཡིན་ནའི་སྦྱང་ཡག་གི་གོ་སྐབས་ཅིག་འདུག་ཟེར་བྱས་ནས་རྣམ་པ་ཚོས་སེམས་ཤུགས་སྐྱེད་བྱས་ནས་ད་སྔོན་མ་ལས་ལྷག་ཙམ་ཅིག་བྱས་བྱས་ང་ཚོའི་བོད་ཀྱི་སྐད་ཡིག་ཐོག་ལ་ཡ་ཤུགས་རྒྱག་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་འདིའི་ཞོར་ལ་ཡ་ང་ཚོའི་སྤུ་གུ་ཚོ་ལ་ཡ་སློབ་གྲྭའི་གི་ཞོར་ཞོར་ལ་ཡ་རྒྱལ་ཞེན་དེ་བསླབ་དགོས་འདུག་བསམ་གྱི་འདུག་ད་ངས་ཏེས་ཏེས། ད་རྒྱལ་ཞེན་འདི་ལབ་དུས་དངོས་གནས་ད་སོ་སོའི་གི་ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཅིག་རེད་བ། འཐབ་རྩོད་བྱེད་མཁན་མི་རིགས་འདི་ལ་འགན་འཕར་མ་ཅིག་ཡོད་པ་ཅིག་སློབ་ཕྲུག་ཚོ་ལ་ཡིན་ནའི་ངོ་སྤྲོད་བྱེད་ཀྱི་འདུག་ཕ་མ་ཚོ་ལ་ཡིན་ནའི་ངོ་སྤྲོད་བྱེད་ཀྱི་འདུག་དགེ་རྒན་ཚོ་ལ་ཡིན་ནའི་འདི་བྱེད་དགོས་འདུག་ང་ཚོ་སློབ་གྲྭ་ཁག་གི་ནང་ལོགས་ལ་ཡ་ད་རྒྱལ་ཞེན་འདི་ཏོག་ཙམ་ཅིག་ཕེབས་དགོས་འདུག་བསམ་གྱི་འདུག་དཔེར་ན་ང་ཚོ་སློབ་གྲྭ་ཁག་ནང་ལ་ཡོད་མཁན་ཚོ་ཡིན་པ་ཡིན་ནའི་དཔེར་ན་ད་ང་ཚོ་རྒྱ་གར་སྤུ་གུ་དེང་སང་ཡིན་པ་ཡིན་ན་རྒྱ་གར་སྤུ་གུ་དང་ཚང་མ་འདྲེས་ནས་བསྡད་པའི་ད་སློབ་གྲྭ་མང་པོ་ཡོད་རེད། སློབ་གྲྭ་ཁ་ཤས་ནང་ལ་ཡ་རྒྱ་གར་སྤུ་གུ་མང་བ་འདུག་ཡིན་ནའི་རྒྱ་གར་སྤུ་གུ་དང་ང་ཚོའི་སློབ་གྲྭའི་སྤུ་གུ་བར་ལ་ཁྱད་པར་ག་རེ་ཡོད། ང་ཚོ་མི་རིགས་འཐབ་རྩོད་བྱེད་མཁན་གྱི་སློབ་ཕྲུག་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་། རྒྱ་གར་ཕྲུ་གུ་དེ་ཉི་མ་གཅིག་ལ་ཡ་ཆུ་ཚོད་4་སློབ་སྦྱོང་བྱེད་ཀྱི་ཡོད་ན། ང་ཚོའི་ཕྲུ་གུ་དེ་ཆུ་ཚོད་8་ཙམ་བྱེད་དགོས་ཡ་ཞིག་འདུག་བ། འདི་འདྲས་ཀྱི་ཐོག་ནས་ང་ཚོས་ད་ཕྲུ་གུ་ཚོ་ལ་ཡ་ད་ཅིག་སོ་སོའི་གི་རྒྱལ་ཁབ་དང་མི་རིགས་ལ་ཡ་ཞེན་ཁོག་སྤེལ་ཡ་གི་ད་ག་རེ་ཟེར་དགོས་རེད། སློབ་གསོ་དུ་མ་སོང་ནས་འདི་ངེས་པར་དུ་སྐྱོན་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་འདི་འདྲ་སོང་ཙང་འདི་འདྲས་ཅིག་རྣམ་པ་ཚོས་ད་ཞར་དང་ཞོར་ལ་ཡ་གནང་རོགས་གནང་ཞུ་ཡ་ཡིན་རེད་བ། གཙོ་ཆེ་ཤོས་ད་རྣམ་པ་ཚོས་ཕྱག་ལས་ག་དུས་གནང་བ་ཡིན་ནའི། སོ་སོ་སློབ་ཁྲིད་གནང་བའི་ཁ་ཐུག་ག་དུས་ཡིན་པ་ཡིན་ནའི། གང་ལྟར་ང་ཚོ་མང་ཆེ་ད་སོ་སོ་བོད་གཞུང་སློབ་གྲྭའི་ནང་ལ་ཡ་དཔེ་བསྡད་རྒྱུ་དང་། ད་སློབ་གྲྭ་གཞན་པ་བོད་ཁྱིམ་ཡིན་ནའི་ག་བ་ཡིན་ནའི། ད་ང་རང་ཚོ་བོད་པའི་སློབ་གྲྭའི་ནང་ལ་འགྲིམ་བཞག་མཁན་ཕེབས་མཁན་ཡིན་དུས། ཨ་ནི་ག་དུས་ཡིན་པ་ནའི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་འདི་རེད་བ། སེམས་ལ་བཅངས་པ་དང་། བོད་ནང་གི་བོད་མི་ཚོའི་གི་ཞལ་རས་འདི་གྱད་འདི་མཇལ་ནས་སོ་སོས་ཉི་མ་ཉི་མ་ལས་ཀ་བྱས་པ་ཡིན་ན་ཏན་ཏན་ལམ་ལྷོང་ཡོང་གི་རེད་ལ། ཨ་ནི་ཞབས་ཕྱི་ཡིན་ནའི་འདི་རེད། སོ་སོའི་མི་རིགས་ཅིག་ལ་ཞབས་ཕྱི་སྒྲུབ་ཀྱི་ཡོད་བསམ་པའི་གི་གདེང་སྤོབས་སྐྱེ་ཡ་ཅིག་འདི་འདྲས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་སོང་ཙང་རྣམ་པ་ཚོས་འདིའི་ཐོག་ལ་ཡ་ད་ཐུགས་ཤུགས་མ་ཆག་པ་བྱས་བྱས་རེད་བ། འདིའི་ནང་ལ་ཡ་དཔེར་ན་ད་ལོ་20་ལྷག་དགེ་རྒན་གནང་མཁན་དེ་འདྲས་ཡོད་སྲིད་ཀྱི་རེད། འགའ་ཤས་ཡང་ལོ་གསར་པ་དེ་འདྲས་ཡོད་སྲིད་ཀྱི་རེད། མདུན་ལམ་གཞན་དག་འཚོལ་མཁན་དེ་འདྲས་ཡོད་སྲིད་ཀྱི་རེད། རྣམ་པ་ཚོ་མདུན་ལམ་གཞན་པ་དེ་འདྲས་རག་ཡ་ད་རག་གི་རེད་དེ། ཡིན་ནའི་ད་མདུན་ལམ་གཞན་པ་དེ་ཚོ་ཅིག་ཕྱི་རྒྱལ་ཁག་འདི་པ་ལ་ཕེབས་པ་ཡིན་ནའི། ད་ག་འདྲ་དྲང་པོ་ཞུས་པ་ཡིན་ན་ལས་ཀ་བྱེད་ཡ་དེ་ག་རེ་བྱེད་ཀྱི་ཡོད་མེད་དེ་ང་ཚོ་ཤེས་ཀྱི་ཡོད་རེད་བ། ད་དངུལ་འདི་ད་ཡག་པོ་རག་གི་ཡོད་ཀྱི་རེད་དེ། ཡིན་ནའི་ལས་ཀ་དེ་སོ་སོ་ཁོ་ནའི་ཆེད་དུ་རེད་དོ། སོ་སོ་ཁོ་རའི་གི་ཆེད་དུ་ཁེ་ཕན་མ་ཞིག་མི་འདུག་རྣམ་པ་ཚོའི་གི་ཕྱག་ལས་འདི་སོ་སོའི་ཁེ་ཕན་ཆེད་དུ་མ་རེད། དངོས་གནས་ངས་ངོས་འཛིན་བྱས་པ་ཡིན་ན་འདི་མ་འོངས་ཕྲུ་གུའི་མདུན་ལམ་ཆེད་དུ་བྱེད་ཀྱི་ཡོད་དུས་ཞེ་པོ་ཅིག་རྩ་ཆེན་པོ་རེད། འདི་འདྲ་སོང་ཙང་རྣམ་པ་ཚོས་ཀྱི་སོ་སོའི་གི་ད་ག་རེ་ཟེར་དགོས་རེད། སེམས་ཤུགས་མ་ཆག་པ་བྱས་བྱས་ནས་ཕྱག་ལས་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། མདུན་ལམ་གཞན་པ་འདི་འདྲ་ཡོང་གི་རེད་དེ། ཡིན་ནའི་འདི་འདྲའི་སྐབས་ལ་དང་པ་རྒྱག་དགོས་རེད་བསམ་གི་འདུག་ངས། རྣམ་པ་ཚོ་སོ་སོ་ལ་གོ་སྐབས་འདི་འདྲ་ཡོང་གི་རེད། དང་པ་རྒྱག་བྱས་ནས་གཞན་པ་ཅིག་རག་པ་ཡིན་ནའི་འདི་དང་འདི་ལྗིད་ཁོག་བསྡུར་ནས་མ་འོངས་ཀྱི་སོ་སོའི་གི་ཞབས་འདེགས་འགྲོ་ཡའི་སྡིངས་ཆ་ཡག་ག་ག་རེ་འདུག་ཟེར་གདམ་ག་མ་ནོར་གནང་བྱས། ད་ལྟ་ཡོད་རྒྱུ་གི་གདམ་ག་འདི་ནོར་ཡོད་མ་རེད། མ་འོངས་པ་ལ་ཡིན་ནའི་ད་ག་རང་ཐོག་ནས་མུ་མཐུད་ནས་ཕྱག་ལས་གནང་བ་ཡིན་ན་འདི་མི་རིགས་ཀྱི་ཞབས་འདེགས་རེད་ར། མ་འོངས་པ་ལ་ཡང་སོ་སོ་དངོས་གནས་མི་ཚེ་གཅིག་ནང་ལ་ཕྱི་བལྟས་ཅིག་བྱས་པ་ཡིན་ནའི་འགྱོད་པ་ཡོད་མ་རེད་བསམ་གྱི་འདུག་སོ་སོའི་མི་ཚེ་ནང་ལ་སྒེར་གྱི་དོན་དག་རྐྱང་རྐྱང་བྱས་བྱས་འགྲོ་བསྡད་ཉིན་མོ་ཅིག་ཆགས་ཡིན་ན་སོ་སོ་ཕྱི་བལྟས་ཅིག་བྱས་པ་ཡིན་ནའི་ཞེ་པོ་རང་ད་སྐྱིད་པོ་ཡོད་ཀྱི་མ་རེད་བསམ་གྱི་འདུག་ངའི་བསམ་པ་ལ། སོ་སོ་ཞབས་འདེགས་སྒྲུབ་མི་རིགས་འདི་བྱས་པ་ཡིན་ན། སོ་སོ་མཐའ་མ་འགྲོ་བའི་ཉིན་མོ་དེ་ནས་བློ་བདེ་པོ་བྱས་ནས་འགྲོ་ཡ་ཡོད་པ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ཕྱི་བལྟས་བྱས་པ་ཡིན་ན་ཨོ་ངའི་མི་རིགས་ཉག་ཕྲ་བའི་སྐབས་འདི་ལ་ཡ་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་འདི་སྒྲུབ་འདུག་བ། རྒྱལ་བ་རིན་པོ་ཆེ་བཀའ་དགོངས་འདི་སྒྲུབ་འདུག་བ། སོ་སོའི་མི་རིགས་དང་རྒྱལ་ཁབ་ལ་ཕན་པའི་ལས་ཀ་འདི་སྒྲུབ་འདུག་བ་བསམ་པའི་གི་ཕྱི་བལྟས་ཅིག་བརྒྱབ་པ་ཡིན་ན། སོ་སོས་འདི་ལ་ཏན་ཏན་ངེད་ཀྱི་ད་མི་ཚེ་སྐྱེལ་སྟངས་འདི་ནོར་མི་འདུག་བསམ་ཡ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ར། དེ་འདྲ་སོང་ཙང་རྣམ་པ་ཚོས་འདི་འདྲའི་ཐོག་ལ་ཡ་ཐུགས་ཤུགས་མ་ཆག་བྱས་བྱས་ར། ཅིག་སོ་སོའི་ཁེ་ཕན་དང་ཅིག་འདི་འདྲའི་དཀའ་ངལ་འདི་འདྲའི་ཡོང་སྲིད་ཀྱི་རེད། ནང་མི་དཀའ་ངལ་ཡོང་སྲིད་ཀྱི་རེད། ག་རེ་ཡིན་ནའི་དཀའ་ངལ་ཡོང་སྲིད་ཀྱི་རེད་དེ། ཡིན་ནའི་འདི་ལ་ཡ་ཡང་ཅིག་བལྟས་བྱས་ནས་སོ་སོས་ཀྱི་བློས་བཏང་ཆེན་པོ་ཅིག་བྱས་པ་འདི་ཏན་ཏན་ཆུད་ཟོས་དུ་འགྲོ་གི་མ་རེད་བསམ་གྱི་འདུག་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་འོག་ནས་སོ་སོ་སྤྱི་པའི་གི་ཞལ་འདེབས་ཅིག་བསྒྲུབས་པ་ཡིན་ན་འདི་མི་ཚེ་འདི་ནམ་ཡང་ཆུད་ཟོས་འགྲོ་གི་མ་རེད། དོན་དང་ལྡན་པ་ཅིག་ཡོང་ཡ་ལ་ཡ་ཉེ་ཚར་རེད་བསམ་གྱི་འདུག་འདི་ནང་བཞིན་གྱི་ང་ཚོའི་སྤུ་གུ་ཚོ་ཡིན་པ་ཡིན་ན་མ་འོངས་སྤུ་གུ་གསོ་སྐྱོང་བྱེད་ཡ་འདི་གས་འདི་སོ་སོའི་འཚོ་བ་སྐྱེལ་ཡ་ཅིག་སྤུ་གུ་འདི་མ་འོངས་པ་ཐོན་པ་ཡིན་ན་ཨ་ནི་ལས་ཀ་རག་ཡ་ཅིག་དང་ཁོ་མི་ཚེ་སོ་སོའི་འཚོ་བ་སྐྱེལ་ཡ་ཅིག་གི་ཆེད་པོ་ཆེད་དུ་ང་ཚོས་གསོ་སྐྱོང་བྱེད་ཀྱི་ཡོད་མ་རེད་བ། ང་ཚོ་ཤེས་ཡོན་སྲིད་བྱུས་ནང་ལ་ཡིན་པ་ཡིན་ནའི་སྤུ་གུ་གསོ་སྐྱོང་བྱེད་ཡའི་དམིགས་ཡུལ་འདི་དངོས་གནས་མི་བཟང་པོ་ཆེ་ས་ནས་འཛམ་བུ་གླིང་ལ་ཡ་འཚེ་མེད་ཞི་བ་དང་ཞི་བདེ་བསྐྲུན་ཡ་དང་འདི་འདྲའི་ཐོག་ལ་ཡ་ཕན་ཐོགས་སྒྲུབ་ཐུབ་མཁན། གཞན་པ་རྒྱ་ང་ཚོ་ཆུང་ས་ནས་བཞག་ཡོད་ན་སོ་སོའི་གི་ད་ཅིག་སྤྱི་ཚོགས་མི་རིགས་ལྷག་པར་དུ་ང་ཚོ་ཡིན་པ་ན་སོ་སོའི་མི་རིགས་རེད་བ། མི་རིགས་འཐབ་རྩོད་ཀྱི་ཆེད་དུ་རིག་གཞུང་དང་སྐད་ཡིག་འདི་འདྲའི་གཅེས་སྐྱོང་བྱེད་ཐུབ་མཁན་དངོས་གནས་ཅིག་འདི་འདྲའི་གི་མི་ཅིག་བསྐྲུན་ཡ་ཆེད་དུ་རེད། མ་གཞི་ང་ཚོའི་སྤུ་གུ་གསོ་སྐྱོང་བྱེད་ཡ་འདི་གས་དེ་སང་ཉིན་གནངས་ཉིན་སོ་སོའི་ལས་ཀ་འཚོལ་ཐུབ་ཙམ་འཚོ་བ་སྐྱེལ་ཐུབ་ཙམ་ཅིག་བཟོ་ཡ་དེ་མ་རེད་བ། དེ་འདྲ་སོང་ཙང་འདིའི་གི་ལས་འགན་གཙོ་ཡ་རྣམ་པ་ཚོ་ལ་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ཚང་མས་གི་འདི་གས་དེ་ཞིག་ཐུགས་ལ་བཞག་པའི་ཐོག་ནས་ཨ་ནི་ད་ལྟ་བར་དུ་ཧུར་ཐག་གནང་གི་ཡོད་རེད་ལ། ཨ་ནི་མ་འོངས་པ་ལ་ཡིན་ནའི་ཧུར་ཐག་གནང་རོགས་གནང་ཟེར་བྱས་ནས་ད་ངས་སྐད་ཆ་མང་པོ་མ་དགོས་བྱས་ར་འདི་འདྲ་ཅིག་ལ་མཚམས་བཞག་གི་ཡིན། འདི་སོང་ཙང་ཨ་ནི་རྣམ་པ་ཚོ་ད་དེ་རིང་ཟབ་སྦྱོང་གྲུབ་བྱས་འདུག་ཕེབས་ཀྱི་ཡོད་རེད། ཨ་ནི་མ་འོངས་པ་ལ་ཡ་ད་ཅིག་ཡང་བསྐྱར་མཇལ་ཡ་དང་ཨ་ནི་སོ་སོ་ས་གནས་ལ་ཡ་ཕར་བདེ་འབྱོར་ཡོང་བའི་འདུག་སྨོན་འདུན་ཞུ་གི་ཡོད། ཨ་ནི་ལྷག་པར་དུ་མ་འོངས་པ་ལ་ཡ་ང་ཚོ་ཟབ་སྦྱོང་ཡིན་པ་ཡིན་ན་དེ་ཚོ་ལ་ཡང་འགྱུར་བ་གཏང་དགོས་ཡ་དེ་འདྲ་ག་རེ་འདུག་དེ་ཚོ་ང་ཚོ་བསམ་བློ་གཏང་གི་ཡིན། ད་ལྟ་རྣམ་པ་ཚོས་གསུངས་པ་ནང་བཞིན་འགའ་ཤས་དངོས་གནས་སོ་སོའི་ཁྱིམ་ཚང་ཡོད་རེད་བ། སྤུ་གུ་བཞག་ནས་ཕེབས་དགོས་ཡ་དང་ཡང་སློབ་གྲྭའི་དུས་ཚོད་བཞག་ནས་ཕེབས་དགོས་ཡ་དང་དེ་འདྲ་ཡིན་དུས་མ་འོངས་པ་ལ་ང་ཚོ་ཡང་སྐབས་སྐབས་ལ་ཡ་སློབ་གྲྭ་སོ་སོ་སོའི་ནང་ལ་ཡ་ཕར་མཁས་དབང་གདན་འདྲེན་ཞུས་བྱས་ནས་རེད་བ། ཡང་ཟབ་སྦྱོང་ཞུ་ཡ་དེ་འདྲ་འདུག་པས། ཡང་ག་རེ་ཐབས་ཤེས་ག་རེ་ཡོད་ན་རྣམ་པ་མ་འདྲ་ག་རེ་ཡོད་ན་གང་ལྟར་དོན་དག་རྡོག་རྡོག་དེ་སློབ་གྲྭའི་སྤུ་གུ་ཚོ་གི་ཆེད་དུ་དགེ་རྒན་གྱི་ཤེས་ཚད་ཡར་རྒྱས་བཏང་ཡ་ལ་ཤེས་རིག་ལས་ཁུངས་ངོས་ནས་ག་རེ་བྱས་ཡོད་མེད་དེ་གས་དེ་ཆ་ཚང་ཞུ་གི་ཡིན་ལ། ང་ཚོ་སོ་སོ་ཡིན་པ་ཡིན་ནའི་དེ་གཅིག་དེ་བཀའ་བློན་ཆགས་ཡ་དེ་གོ་གནས་ཅིག་དང་དབང་ཚད་ཅིག་དང་དེ་འདྲ་ཡིན་བསམ་གི་མེད། སྤྱི་ཚོགས་ཀྱི་ཞབས་ཕྱི་སྒྲུབ་ཡ་གི་གོ་སྐབས་ཅིག་རག་སོང་བསམ་གི་ཡོད། དེ་འདི་ཡིན་ཙང་རྣམ་པ་ཚོ་ཡིན་པ་ཡིན་ན་ང་རང་ཚང་མ་རེད་དེ་མང་ཚང་མ་རེད་ད། སོ་སོའི་མི་རིགས་ཤིག་དང་འདི་གི་ཞབས་འདེགས་སྒྲུབ་ཀྱི་ཡོད་དུས་འདི་དངོས་གནས་དྲང་གནས་ཀྱི་གཟི་བརྗིད་རེད། འདི་སོང་ཙང་སོ་སོའི་འཚོ་བ་ཙམ་མ་ཡིན་པའི་གི་སྤྱི་ཚོགས་གཅིག་གི་ནང་ལ་འགྲོ་གི་ཡོད་དུས་ཕྱག་ལས་གནང་གི་ཡོད་དུས་འདི་སྤོབས་པ་བྱེད་འོས་པ་ཞིག་རེད། ང་ཚོའི་ངོས་ནས་ད་དེ་བས་དགེ་རྒན་ལ་ཡ་ཅིག་ཕྱག་རོགས་ཞུ་དགོས་ཡ་དང་མཐུན་འགྱུར་སྦྱར་དགོས་ཡ་དང་ག་རེ་ཡོད་པ་ཡིན་ནའི་འཐུས་ཤོར་མེད་པའི་ཐོག་ནས་ཞུ་གི་ཡིན་ལ། རྣམ་པ་ཚོ་ཡིན་པ་ཡིན་ནའི་མི་དེ་ཤེས་རིག་ལས་ཁུངས་ལ་ཡ་འབྲེལ་བ་གནང་དགོས་ཡ་དེ་འདྲ་ག་རེ་ཡོད་པ་ཡིན་ནའི་གནང་རོགས་གནང་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ཉུང་ཉུང་ཚ་ཚ་མེད་པ་སོ་སོ་ས་གནས་ལ་ཡ་ཕེབས་བྱས་ནས་སློབ་ཕྲུག་རྣམ་པ་ལ་ཡ་ཨ་ནི་སློབ་ཁྲིད་གནང་ཡ་འདིའི་ཐོག་ལ་ཡ་ད་རིང་ཟབ་སྦྱོང་འདི་བརྒྱུད་བྱས་ནས་ཏན་ཏན་ཁྱད་པར་དང་ཕན་ཐོགས་ཆེ་བ་ཡོང་ཡ་གི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ།